བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། བློན་ཆེན་མགར་སྟོང་བཙན། གཉེན་གྱི་འབྲེལ་བ་ལ་བརྟེན་ནས་ཕྱི་འབྲེལ་རྒྱ་སྐྱེད། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་སུ། བཙན་པོ་རང་ཉིད་ཀྱི་རྣམ་དཔྱོད་དང་དྲག་པོའི་སྟོབས་ཤུགས། བློན་པོ་བློ་གྲོས་ཅན་རྣམས་ཀྱི་རམ་འདེགས་བཅས་ལ་བརྟེན་ནས། ཕྱོགས་མཐའི་རྒྱལ་ཕྲན་མང་པོ་ཞིག་བོད་ཀྱི་ཆབ་འབངས་སུ་བསྡུ་ཐུབ་པ་བྱུང་བ་མ་ཟད། བོད་ཀྱི་མངའ་ཐང་དང་ཞི་དྲག་གི་སྟོབས་ཤུགས་ནི། བཙན་པོ་ཡབ་མེས་ཀྱི་སྐུ་དུས་ལས་ལྡབ་མང་པོས་རྒྱ་སྐྱེད་དང་འཕེལ་རྒྱས་སུ་ཕྱིན་ཡོད། འོན་ཀྱང་། ཕྱིའི་མངའ་ཐང་དང་། དྲག་པོའི་དཔུང་གི་སྟོབས་ཤུགས་ཇི་ཙམ་འཕེལ་རྒྱས་སུ་ཕྱིན་པའི་ཡར་རྒྱས་ཀྱི་རྣམ་པ་དེ་ཙམ་གྱིས་ཆོས་རྒྱལ་སྲོང་བཙན་སྒམ་པོ་དང་། བློན་ཆེན་མགར་སྟོང་བཙན་སོགས་ཀྱི་ཐུགས་གཏན་ནས་ཚིམ་གྱི་མེད་པས། རྒྱལ་བློན་གཉིས་ཀས་བོད་ཁམས་ཡར་རྒྱས་ཀྱི་རྩ་བ་ཇེ་བརྟན་དུ་གཏོང་བ་དང་། ཕྱོགས་ཡོངས་ནས་མུ་མཐུད་འཕེལ་རྒྱས་འགྲོ་བར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་གི་ཡོད། བཙན་པོ་སྲོང་བཙན་གྱི་དགོངས་པར། ཕྱི་ཚུལ་གྱི་ཡར་རྒྱས་དང་སྟོབས་ཤུགས་ནི། ངེས་མེད་དར་རྒུད་ཀྱི་རང་བཞིན་ཞིག་ཡིན་པ་དང་། དྲག་པོའི་དཔུང་གི་སྟོབས་ཤུགས་རྐྱང་པ་ལ་བརྟེན་ནས་རྒྱལ་ཁབ་བདེ་འཇགས་དང་། བརྟན་ལྷིང་ལྡན་པ་ཞིག་ཡོང་མི་ཐུབ་ཅིང་། འབངས་མི་སེར་བདེ་སྐྱིད་ལྡན་པ་ཡོང་བའི་ངེས་པ་དེ་བས་ཀྱང་མེད་པས། ནང་བསམ་བློའི་སྟོབས་ཤུགས་དང་འབྲེལ་བའི་རིག་གཞུང་ནང་འདྲེན་བྱ་བ་དང་། ཁྱིམ་མཚེས་རྒྱལ་ཁབ་རྣམས་ལ་གཉེན་གྱི་འབྲེལ་བ་བཙུགས་ཏེ། ཕྱིའི་ཆོས་ལུགས་དང་། རིག་གནས་ཕུན་སུམ་ཚོགས་པ་རྣམས་བོད་ལ་ནང་འདྲེན་བྱེད་ཐུབ་ན། ཆབ་སྲིད་དང་ཆོས་ལུགས་གང་ཅིར་ཕན་ཐོགས་ཆེན་པོ་ཡོད་པ་དང་། འཕེལ་རྒྱས་བརྟན་ལྷིང་ལྡན་པ་ཞིག་ཡོང་ངེས་ཀྱི་དགོངས་ཚུལ་རྒྱུན་པར་ཡོང་གི་ཡོད། ཉིན་ཞིག་བཙན་པོ་སྲོང་བཙན་སྒམ་པོས་རང་གི་དགོངས་པའི་འཆར་སྣང་དང་། དེའི་རྒྱབ་ལྗོངས་བཅས་བློན་པོ་མགར་སྟོང་བཙན་སོགས་ལ་ཞིབ་ཏུ་གསུངས་ཏེ། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་གོར་ཁའི་རྒྱལ་པོ་འོད་ཟེར་གོ་ཆ་ལ་ཁྲི་བཙུན་ཞུ་བའི་སྲས་མོ་ཞིག་ཡོད། ཁྲི་བཙུན་བོད་ཀྱི་རྒྱལ་པོའི་བཙུན་མོར་བསུ་ཐུབ་ན། བོད་དུ་ནང་པའི་ཆོས་ལུགས་དར་སྤེལ་དང་། ཕྱི་འབྲེལ་སོགས་གང་ཅིའི་ཐད་ནས་ཕུགས་རྒྱང་རིང་པོར་ཕན་ཐོགས་ཆེ་བའི་གནས་ལུགས་ཞིབ་ཏུ་གསུངས་པ་རེད། བཙན་པོ་སྲོང་བཙན་གྱིས་བལ་བཟའ་ཁྲི་བཙུན་བཙུན་མོར་བསུ་རྒྱུའི་དགོངས་འཆར་དེ་ལ་སྤྱིའི་ཆ་ནས་བློན་པོ་མང་ཆེ་བས་རྒྱབ་སྐྱོར་ཞུ་ཡི་ཡོད་ཀྱང་། བློན་ཆེན་ཚོའི་ནང་དུ་ལྟ་ཚུལ་མི་མཐུན་པ་གཏན་ནས་མེད་པ་ཡང་མིན་ཏེ། བློན་ཆེན་རིགས་ཤིག་གིས་རྒྱལ་པོ་སྲོང་བཙན་ལ་ཁྲི་བཙུན་ཞེས་པའི་བཙུན་མོ་གསར་པ་ཞིག་བསུས་ན། དེ་སྔར་ཡོད་པའི་བཙུན་མོ་དང་ཞང་བློན་རྣམས་ལ་ཕོག་ཐུག་འགྲོ་སྲིད། དེར་བརྟེན། ནང་ཁུལ་གྱི་མཐུན་ལམ་དང་གནོད་སྐྱོན་ཡོང་བའི་དོགས་པ་བྱེད་ཀྱི་ཡོད་ལ། རིགས་ཤིག་གིས་བལ་པོ་རྒྱལ་ཁབ་དང་གཉེན་གྱི་འབྲེལ་བ་བཙུགས་ན། འདི་ལ་ཆབ་སྲིད་ཀྱི་ཕུགས་འབྲས་གང་འདྲ་ཡོང་རྒྱུ་ཡིན་པར་དོགས་པ་བྱེད་ཀྱི་ཡོད། བསམ་ཚུལ་དེ་གཉིས་ཀ་ལ་དོགས་པ་བྱེད་སའི་གཞི་རྩ་རེ་ངེས་པར་ཡོད་པ་རེད། སྐབས་དེར་མགར་སྟོང་བཙན་གྱིས་བློན་ཆེན་ཚོའི་ནང་བསམ་བློ་མི་མཐུན་པ་ཡོད་པ་མ་ཟད། རིགས་ཤིག་གིས་ཉེན་ཁའི་ཕྱོགས་ནས་བསམ་བློ་བཏང་སྟེ། བལ་བཟའ་ཁྲི་བཙུན་བཙན་པོའི་ཁབ་ཏུ་བསུ་རྒྱུའི་འདོད་པ་མེད་པ་གསལ་པོ་ཤེས་ཀྱི་ཡོད་ཀྱང་། མགར་རང་ཉིད་ཀྱིས་རྒྱལ་པོའི་སྲིད་ཇུས་ཀྱི་ཕུགས་རྒྱང་རིང་པོའི་དགོངས་པ་ཇི་བཞིན་གསལ་པོར་རྟོགས་ཀྱི་ཡོད་སྟབས། རང་ཉིད་ཀྱིས་ཤེས་རྟོགས་ཡོད་པའི་གནས་ཚུལ་རྣམས་བློན་པོའི་ཚོགས་ལ་འགྲེལ་བཤད་ཞིབ་ཏུ་ཞུས་ན་ཕན་ཐོགས་ཡོད་ངེས་དགོངས་ཀྱི་ཡོད་པ་རེད། དེར་བརྟེན། བློན་པོ་མགར་སྟོང་བཙན་གྱིས། ཁྱེད་བློན་པོ་རིགས་ཤིག་གིས་དོགས་པ་བྱེད་བཞིན་པའི་གནད་དོན་སྔ་ཕྱི་གཉིས་ཀའི་ཐོག་བཙན་པོས་དགོངས་པ་གཏིང་ཟབ་བཞེས་ཡོད་པ་མ་ཟད། ཉེན་ཁའི་གནས་ཚུལ་འདི་གཉིས་ཀ་མི་ཡོང་བར་སྔོན་འགོག་གི་གྲ་སྒྲིག་བྱས་ཟིན་ཡོད་སྟབས། འདིའི་ཐད་ཁྱེད་བློན་པོ་རྣམས་ཀྱིས་ཐུགས་དོགས་གནང་མི་དགོས། ཞེས་ཉེན་ཁའི་ཕྱོགས་ལ་སྔོན་འགོག་ཇི་ལྟར་བྱེད་བཞིན་ཡོད་པའི་འཆར་གཞི་ཞིབ་ཕྲ་གསུངས་ཏེ། བློན་པོ་རྣམས་ཀྱི་དོགས་པ་སེལ་ཐབས་གནང་བ་རེད། དེ་ནས་བློན་པོ་མགར་སྟོང་བཙན་གྱིས་མུ་མཐུད་དེ། བཙན་པོ་སྲོང་བཙན་གྱི་དགོངས་བཞེད་ལྟར་བལ་བཟའ་ཁྲི་བཙུན་བཙན་པོའི་ཁབ་ཏུ་བསུ་ཐུབ་ན། གོར་བོད་བར་དུ་ཡིད་ཆེས་དང་ཕྱི་འབྲེལ་གྱི་རྨང་གཞི་བརྟན་པོ་ཚུགས་ཐུབ་པ་ཡོང་ངེས་ཡིན་ལ། དེ་ལ་བརྟེན་ནས་བོད་ཀྱི་ཆོས་ལུགས་དང་རིག་གཞུང་། དམག་དོན་གྱི་སྟོབས་ཤུགས། འཛུགས་སྐྲུན་བཅས་གང་ཅིར་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པ་གསལ་པོ་ཡིན། ཞེས་བློན་པོའི་ཚོགས་སུ་བཙན་པོ་སྲོང་བཙན་གྱི་དགོངས་པའི་རྒྱབ་ལྗོངས་ལ་འགྲེལ་བཤད་ཞིབ་ཏུ་མཛད་པ་རེད། གོང་དུ་བཤད་པ་ལྟར། བློན་ཆེན་ཚོའི་ནང་དུ་བལ་བཟའ་ཁྲི་བཙུན་བོད་དུ་བསུ་བའི་དགེ་སྐྱོན་ཐད་བསམ་ཚུལ་མི་མཐུན་པ་སྣ་ཚོགས་ཡོད་ཀྱང་། འདི་ལྟར་ཕན་ཚུན་སྦྱང་བཤད་མཐིལ་ཕྱིན་པར་བྱས་པའི་མཐའ་མ། བལ་བཟའ་ཁྲི་བཙུན་བོད་ཀྱི་བཙན་པོའི་བཙུན་མོར་བསུ་རྒྱུར་གཅིག་གྱུར་གྱི་མོས་མཐུན་བྱུང་བ་མ་ཟད། ལས་དོན་འདིའི་འགན་འཁུར་ཡོངས་རྫོགས་བློན་པོ་མགར་སྟོང་བཙན་གྱིས་འཁྱེར་རྒྱུ་ཐག་གཅོད་མཛད་པ་རེད།